ཀྲུའུ་རིན་ཡིན་ལགས། ནད་པས་ཁྱེད་རང་སྒུག་བཞུགས་ཤག་ཡོང་ཨ། ཨ་ཙི། རྨོ་ལགས། སྤོ་ལགས། ཁྱེད་རང་གཉིས་ཕེབས་ཀྱི་ཡོད་མ་རེད་པ། གཤག་བཅོས་གནང་འགྲོ་རེད་པ། གཟིམ་ཁང་སྐུ་ངལ་གསོས་བཞུགས་རེད་པ། དེ་རིང་ང་གཉིས་ཆེད་མངགས་ཐུགས་རྗེ་གནང་ཞུ་བ་ཅིག་ངས་བྱེད་དགོས་ཡོད་པ་རེད། གན་གནང་མ་རེད། ཡག་པོ་ཞེ་པོ་ཅིག་དྲག་ཤག་རེད། ཐུགས་རྗེ་གནང་། ཡག་པོ་ཞིག་དྲག་ཤག་རེད་པས། ལགས་སེ། ཐུགས་རྗེ་གནང་ཞུ་ཡིན། ཐུགས་རྗེ་གནང་། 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 ད་བྱས་ན་ག་ལེ་ཕེབས་ཨ། ག་ལེ་ཕེབས་ཨ། ཐུགས་རྗེ་གནང་། ག་ལེ་ཕེབས་ཨ། དེ་ངས་བྱེད་དགོས་ཡོད་པ་རེད། གན་གནང་མ་རེད། ག་ལེ་ཕེབས་ཨ། བཞུགས་གདན་འཇགས་འོ། བཞུགས་གདན་འཇགས་འོ། ག་ལེ་ཕེབས་ཨ། ཐུགས་རྗེ་གནང་། ཁྱེད་རང་གཉིས་དེ། ཀྲུའུ་རིན་ཡིན་ལགས། སྐུ་ཁམས་བཟང་། ང་རྒན་ཇའོ་ཡན་རུའུ་གི་ནང་མི་ཡིན། ཁོང་གི་བུ་མོ་ཡིན། ཁྱེད་རང་གི་ཨ་མ་ལགས་དེ་སྐྲན་ནད་རེད་ཤག་ང་ཚོས་བརྟག་དཔྱད་བྱེད་དུས་ཕོ་བའི་སྐྲན་ནད་རེད་ཤག་ད་ལྟའི་ངོས་ནས་བཤད་ན་ཚབས་ལྗིད་པོ་དེ་ཙམ་མི་འདུག་ང་ཚོས་ཁོག་བཤལ་ལག་རྩལ་སྤྱད་བྱས་གང་མགྱོགས་བཀོག་ཐུབ་པ་ཡིན་ན། དྲག་སྐྱེད་ཡོང་ཡག་རེ་བ་ཆེན་པོ་ཡོད་རེད། དངོས་གནས་ལ་བྱས་ན་གདེང་ཚོད་ཆེ་ལོས་ཡོད་ན། ན་ཚ་རྙིང་པ་མེད་ན་སྨན་བཅོས་བྱས་བྱས་དྲག་ཡག་རེ་བ་ཡོད་རེད། ཡིན་ནའི། གལ་སྲིད་གཞན་དག་ལ་ཁྱབ་པ་ཡིན་ན། ཨ་ནི་ཡག་པོ་རང་ཡོད་མ་རེད། བྱས་ཙང་ད་ལྟ་གལ་ཆེ་ཤོས་དེ་རྒན་ཇའོ་ལགས་སྨན་ཁང་ལ་གཤག་བཅོས་གནང་ག་ཕེབས་ཡག་དེ་རེད། ཨ་ཅང་ཅང་ག་འདྲས་བྱས་ནས་ནད་པར་སྨན་བཅོས་བྱེད་དུས་ནང་མིས་གཞོགས་འདེགས་ཧུར་ཐག་བྱེད་དགོས་རེད། ལགས་སོ། ང་ཚོ་སྣང་དག་མི་དགོས། ཨ་མ་ལགས་ཁོང་ལ་སྙུང་གཞི་ལྗིད་པོ་དེ་འདྲ་ཕོག་ནས་ང་དང་པཱ་ལགས་ལ་ག་གེ་གསུངས་མི་འདུག་ཨ་མ་ལགས་ཁོང་གིས་འདིའི་སྐོར་ང་གཉིས་ལ་ཟུར་ཙམ་གསུངས་མྱོང་མེད། རྒན་ལགས་ཁོང་གིས་ནང་མིའི་སེམས་ཁྲལ་བཟོ་རེ་དགོངས་པ་རེད། ག་འདྲ་ཞུས་སོང་། ཚབས་ཇེ་གསལ་འདུག་གཤག་བཅོས་བྱེད་དགོས་འདུག་གས། བློ་བདེ་པོ་བྱེད། ཀྲུའུ་རིན་ཡིན་ལགས་གསུང་ཐག་བཅད་ན། ཨ་ཅག་ལགས་ཁོང་གིས་གཤག་བཅོས་གནང་བ་ཡིན་ན།